ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་བདུན་པའི་ཚེས་17རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་གི་བཅིངས་འགྲོལ་དམག་གིས་བོད་ཀྱི་ས་ཐོག་ནས་མེ་མདའ་དང་མེ་སྒྱོགས་ཀྱི་མདེའུ་ངོ་མ་བེད་སྤྱད་ནས་དམག་སྦྱོང་བྱས་ཏེ། རྒྱ་དཀར་ནག་དང་མཉམ་དུ་ས་མཚམས་རྩོད་རྙོག་ཇེ་ཆེར་སོང་བ་ཡིན་ན། མཇུག་འབྲས་ཅི་ཞིག་བྱུང་རྒྱུ་ཡིན་མིན་ཉེན་བརྡ་གསལ་བོར་སྟོན་བཞིན་ཡོད་པ་རེད། ཉེ་ཆར་རྒྱ་དཀར་ནག་གི་ས་མཚམས་སུ་མཐའ་སྲུང་དམག་མི་རྣམས་ཡང་ཡང་ཁ་རྩོད་བྱུང་ནས། ས་མཚམས་ཀྱི་གནས་སྟངས་ཛ་དྲག་ཡིན་པའི་སྐབས་འདིར། རྒྱ་ནག་དབུས་བརྙན་འཕྲིན་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། མཐོ་ཚད་ལ་རྒྱ་མཚོའི་ངོས་ནས་སྤྱི་ཁྲེ་5000ཡོད་པའི་བོད་ཀྱི་ས་ཐོག་ནས། མེ་མདའ་དང་མེ་སྒྱོགས་འཕེན་པ་དང་ལག་འཛིང་བྱེད་པ་ལ་སོགས་པའི་དམག་གི་སྦྱོང་བརྡར་བྱས་པར་མ་ཟད། ཚན་རྩལ་ལ་བརྟེན་པའི་དམག་དོན་གྱི་ཡོ་བྱད་རྣམས་བེད་སྤྱད་ནས་དམག་སྦྱོང་བྱས་འདུག། དམག་སྦྱོང་གི་སྐབས་སུ་མེ་ཤུགས་འཕུར་མདའ་བཀོད་འདོམས་བྱེད་པའི་གློག་ཀླད་དང་། དགྲ་བོས་མཁའ་ཐོག་ནས་གཏོར་རྒོལ་བྱས་པ་ཡིན་ན། མཁའ་དམག་འགོག་སྲུང་བྱེད་ཐུབ་པའི་མེ་མདའ་སོགས་བསྟན་ཡོད་པར་མ་ཟད། དགྲ་བོའི་གནམ་གྲུ་གཏོར་ཐུབ་པའི་མེ་སྒྱོགས་སོགས་ཀྱང་སྦྱོང་བརྡར་བྱས་འདུག། ཧྲང་ཧའེ་ན་ཡོད་པའི་ལྷོ་ཤར་ཨེ་ཤ་ཡའི་ཞིབ་འཇུག་ཁང་གི་སྐུ་ཞབས་ཝང་ཏི་ཧྭ་ཡིས་བཤད་པ་ཡིན་ན། བརྙན་འཕྲིན་དུ་བསྟན་པ་འདིས་མི་མང་དགའ་བར་བྱེད་པར་མ་ཟད། དངོས་སུ་དགྲ་བོ་ཡོང་ན་ཡང་བཅིངས་འགྲོལ་དམག་མི་ལ་སྟོབས་ཤུགས་ཇི་ཙམ་ཡོད་མེད་སྟོན་བཞིན་ཡོད་པ་རེད་ཅེས་བཤད་འདུག། དེ་རིང་གནས་ཚུལ་ཐོན་པ་ཡིན་ན། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཞུའུ་ཀྲི་ཡུང་ལ་ལོ་4ཡི་བཙོན་འཇུག་ཁྲིམས་ཐག་བཅད་པའི་རྗེས་སུ། ད་ལྟ་གཞི་ནས་བཙོན་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། སྐུ་ཞབས་ཞུའུ་ཀྲི་ཡུང་ནི་སྤྱི་དམངས་གསར་བའི་ལས་འགུལ་ཟེར་བའི་ཚོགས་པ་དེ་རྩ་འཛུགས་བྱེད་མཁན་ཅིག་ཡིན་པ་དང་། ཁོང་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ལས་འགུལ་སྤེལ་བས། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བཙོན་འཇུག་བྱས་ཏེ་ལོ་4ལ་བཙོན་དུ་བཅུག་ཡོད་པ་རེད། ད་ལྟ་ཁོང་བཙོན་གྲོལ་བཏང་བའི་དུས་སྐབས་འདི་ནི། ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་སྐུ་ཞབས་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་ནས་ཉིན་གཉིས་ཀྱི་རྗེས་ཏེ། གཟའ་སྤེན་པའི་ཉིན་ཞུའུ་ཀྲི་ཡུང་བཙོན་གྲོལ་བཏང་འདུག། རྒྱ་ནག་གཞུང་གིས་ཁྲིམས་རྩོད་པ་སྐུ་ཞབས་ཞུའུ་ཀྲི་ཡུང་ལ་ཁྲིམས་འགལ་གྱི་སྒོ་ནས་མི་མང་འདུ་སྐོང་བྱས་ནས་སྤྱི་ཚོགས་ལ་གཏོར་བརླག་གཏོང་བའི་ཉེས་འཛུགས་བྱས་ཡོད་པ་རེད། སྤྱི་དམངས་གསར་བའི་ལས་འགུལ་གྱིས་པེ་ཅིན་སོགས་རྒྱ་ནག་གི་གྲོང་ཁྱེར་མང་པོ་ནས་ཞི་བའི་ངོ་རྒོལ་བྱེད་མཁན་རྣམས་ལ་རོགས་པ་བྱས་ནས། ཁྲིམས་ཐོག་ནས་ཁོང་རྣམས་ཀྱི་ཐོབ་ཐང་རྩོད་ལེན་བྱས་ཡོད་པ་རེད། སྐུ་འབུམ་དགོན་པའི་གྲྭ་བ་རྣམས་ཀྱིས་ས་གནས་གཞུང་གི་ལས་བྱེད་པ་དང་མཉམ་དུ་ཁ་རྩོད་བྱུང་བའི་རྗེས་སུ། དགོན་པའི་ངོས་ནས་སྐུ་འབུམ་བྱམས་པ་གླིང་དེ་དཔལ་འབྱོར་བསྡུ་རུབ་བྱེད་སའི་ཚོང་ལས་ཅན་དུ་བསྒྱུར་ན་མི་འགྲིག་ཅེས་ས་གནས་གཞུང་ལ་ཡིག་ཐོག་ནས་སྙན་ཞུ་ཡི་གེ་ཕུལ་ཡོད་པའི་གནས་ཚུལ་ཐོན་འདུག། ཡི་གེ་དེའི་ནང་དུ་འཁོད་པའི་ནང་དོན་གཙོ་བོ་ནི། སྐུ་འབུམ་བྱམས་པ་གླིང་དེ་ཆོས་དད་བྱེད་ས་ཞིག་ཡིན་པ་ལས་ཚོང་རྒྱག་ས་ཞིག་མིན་པ་དང་། འདུ་ཁང་དང་ལྷ་ཁང་བདག་བཟུང་བྱས་ཏེ་ཚོང་ལས་ཅན་དུ་བསྒྱུར་ན་མི་འགྲིག་པའི་གནས་ཚུལ་འཁོད་འདུག། ཡང་དགོན་པ་ཚོང་ལས་ཅན་དུ་བསྒྱུར་བ་ནི་བཀྲ་མི་ཤིས་པ་ཞིག་ཡིན་པ་དང་། རྒྱལ་ཁབ་དང་དམངས་ཀྱི་ངོ་ཚ་རེད་ཅེས་ཡི་གེ་དེའི་ནང་དུ་འཁོད་འདུག། ད་དུང་ཡུལ་སྐོར་ཚོང་ལས་ཤུགས་ཆེ་དྲགས་པས། ཡུལ་སྐོར་ཚོང་ལས་ཀྱིས་དགོན་པའི་སྒྲིག་ལམ་ལ་ཡང་གནོད་པ་སྐྱེལ་གྱི་འདུག་ཅེས་བརྗོད་འདུག། བདུན་ཕྲག་སྔོན་མའི་ནང་ལ་སྐུ་འབུམ་དགོན་པར་འགྲོ་སའི་གཞུང་ལམ་སྟེང་དུ་རླངས་འཁོར་འགོག་སའི་ས་ཚིགས་ཤིག་བཙུགས་ཏེ། དགོན་པའི་ཕྱོགས་སུ་སྐྱོད་མཁན་རླངས་འཁོར་རྣམས་བཀག་འགོག་བྱས་ནས། རླངས་འཁོར་རེ་རེ་ལ་སྒོར་20རེ་ལེན་འགོ་ཚུགས་ཡོད་པས། མཆོད་མཇལ་བ་དང་ལྟ་སྐོར་བར་དཀའ་ངལ་འཕྲད་འདུག། སྤྱི་ཚེས་11ཉིན་སྐུ་འབུམ་དགོན་པའི་བླ་མ་ལས་སྣ་དང་གྲྭ་མང་ཡོངས་ཀྱིས་ས་གནས་ཀྱི་སྤང་གྲོང་རྫོང་སྲིད་གཞུང་ལ་སྐུ་འབུམ་དགོན་པ་འདི་དཔལ་འབྱོར་འདུ་འགོད་བྱེད་སའི་ཚོང་ལས་ཅན་དུ་བསྒྱུར་ན་མི་རུང་བའི་སྙན་ཞུ་ཡི་གེ་འདི་ཕུལ་འདུག། དེ་རིང་གོང་ས་མཆོག་ལ་དྭགས་ཟངས་དཀར་གྱི་གསོ་བ་རིག་པའི་ཞིབ་འཇུག་ཁང་དང་སྨན་ཁང་སྒོ་འབྱེད་མཛད་སྒོ་ལ་ཆིབས་བསྒྱུར་གནང་བར་མ་ཟད། ཁ་སང་གོང་ས་མཆོག་གིས་ལ་དྭགས་ནས་ཆོས་ལུགས་མི་འདྲ་བ་རྣམས་མཐུན་སྒྲིལ་བྱེད་དགོས་པའི་སྐོར་ལ་བཀའ་སློབ་སྩལ་ནས། ཁ་ཆེའི་ཚོང་ཁང་ནང་དུ་ཅ་ལག་མི་ཉོ་མཁན་དེ་ཚོ་ཡག་པོ་མི་འདུག་ཅེས་གསུངས་འདུག། ཁ་ཆེའི་ཚོང་ཁང་དུ་ཉོ་ཆ་རྒྱག་ག་མ་ཕྱིན་པ་བྱས་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནི་བའི་ཀོཊ་བྱེད་ཡོད་མ་རེད། བའི་ཀོཊ་ཡོད་མ་རེད། བྱས་ཙང་གང་ལྟར་མི་སོ་སོ་ཁ་ཆེ་ཚོང་ཁང་ནང་ལོགས་ལ་ཅ་ལག་ཉོ་ག་མ་འགྲོ་ཡ་ཅིག། ད་དེ་འདྲ་བྱས་ནས་ཁོ་མཐོང་ཆོག་སྐྱེ་ཡ་ཅིག། ཁ་ཆེ་དང་ནང་པ། ཕྱི་པ་དང་ནང་པ་ཟེར་ནས་དེ་འཐེན་འཁྱེར་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། སོ་སོ་སོའི་ཆོས་དེ་སོ་སོས་ཡག་པོ་བྱས། སོ་སོའི་ཆོས་དེ་མ་ཤེས། ཡང་ཅིག་ཞེན་ཁོག་རུ་བྱས་བྱས། ང་ཚོ་ནང་པ་རེད། ཁོ་ཚོ་ཕྱི་པ་རེད་བྱས། ནང་པའི་ནང་ལ་ཆ་བཞག་ནས། ང་ཚོ་རྙིང་མ་རེད། ང་ཚོ་བཀའ་བརྒྱུད་རེད། ང་ཚོ་ས་སྐྱ་རེད། ང་ཚོ་དགེ་ལུགས་རེད་ཟེར་ནས། ང་ཚོ་ད་བར་དུ་ཇོ་ནང་ཡོད་མ་རེད་བ། བྱས་པ་དེ་འདྲ་དེ་འདྲ་བྱས་ཏེ་དེ་འདྲ་བྱས་ཏེ། ང་ཚོ་སྤྱི་ཚོགས་རྙིང་པའི་བསམ་བློ་རྗེས་ལུས་རེད་ཤག། དེ་རིང་གོང་ས་མཆོག་གིས་ལ་དྭགས་ཟངས་དཀར་གྱི་ཆོས་ལུགས་མི་སྣར་ཐུག་འཕྲད་གནང་བར་མ་ཟད། གསུང་བཤད་གནང་ནས། དེའི་རྗེས་སུ་གསོ་བ་རིག་པའི་ཞིབ་འཇུག་ཁང་དང་སྨན་ཁང་སྒོ་འབྱེད་མཛད་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།